རྒྱུ་མ་ཟེར་གོ་ནོ། རྒྱུ་མའི་སྙིང་ཁྲག་སྟོན་གོ་ནོ་དེར། དེའི་མི་ཚད་འགན་དེ་བཟང་མོ་ཟེར་རྒྱུ་དེ་མཐུ་དང་རྫུ་འཕྲུལ་ཆེ་བ། རྫས་ངན་འདྲ་སྔགས་མཁས་ནི། ཁོག་པ་ཤར་རྒྱུ་བསམ་རྒྱུ་ཟིག་མི་དགེ་བ་ཟིག་མ་གཏོགས་དྲན་རྒྱུ་མེད་ནི། དེ་མོ་ཟིག་ཡོད་ཚིག། འགན་དེ་བཟང་མོ་ཟེར་རྒྱུ་དེ་རིགས་ངན་གི་བཙུན་མོའི་རྩིབ་བ་ཡོང་བས། བཙུན་མོ་འཁོར་མེད་པར་གཅིག་པུར་དུ་སེམས་སྐྱོ་བའི་བསྡད་བཞག་ནོ་རིག་གིས། འགན་དེ་བཟང་མོ་གིས་རིགས་ངན་གི་བཙུན་མོ་བཤད་ནི། ཡ་བཙུན་མོ་ལགས། ཁྱོད་འཁོར་མེད་ལ་གཅིག་པུར་དུ་བཞུགས་དོ་ནས། ཐུགས་ཕམ་གི་མེད་ལ། ད་ད་སྐབས་ཀྱི་ལས་དོན་འདྲ། ཉེ་འཁོར་གྱི་ལས་དོན་དེ་རིང་ནངས་ཁ་གནས་ཚུལ་ཆི་མོ་ཟིག་ཡོད་གི་ཟེར་དུས། རིགས་ངན་གྱི་བཙུན་མོ་དེས་ཕྱིར་ར་བཤད་ཚིག། བདག་ཅག་རྒྱུ་སྐར་གྱི་ཁྲོད་གཅིག་ན། ཁོང་ཆོའི་སྐར་ཚོགས་ཀྱི་རྒྱབ་ན། ཆ་ཤས་ཡོངས་རྫོགས་ཀྱི་ཟླ་བ་དེ། ལྔ་གསུམ་བར་དུ་འཕེལ་འཕེལ་ནས། 14མཐིལ་གྱི་ཐོ་རངས་ལ། ཟླ་བ་ཉི་མས་བཟུང་བྱུང་བས། དྲང་སྲོང་ཆེན་པོ་ཁྱབ་འཇུག་ལ། མགོན་སྐྱབས་བཅོལ་ན་ཅི་མ་རུང་། དྲང་སྲོང་མཆོད་པ་སླད་ནས་སྦྱོར་ཟེར་ཟིག། རིགས་ངན་གྱི་བུ་མོས་འགན་དེ་བཟང་མོ་གཏམ་དུ་བཤད་ནི། གཏམ་དུ་ཆི་ཟིག་ཟེར་ནི་རེད་ཟེར་ན། སྐར་ཚོགས་ཀྱི་ཁྲོད་ན་ཆ་ཤས་ཡོངས་སུ་རྫོགས་པའི་ཟླ་བ་ཟིག་ཡོད་ནི་རེད་ཟེར་གོ། ཟླ་བ་དེ་ལྔ་གསུམ་15གི་བར་དུ་ཇེ་ཆེ་ར་ཇེ་ལེགས་གོང་འཕེལ་དུ་སོང་སོང་བས། ཚེས་པ་14འི་ཐོ་རངས་ཀྱི་སྐབས་དེ། ཟླ་བ་དེ་ཉི་མ་གིས་བཟུང་བཏང་ནི་རེད་ཟེར་གོ་གི། ཟླ་བའི་འོད་དེ་ཉི་མ་གིས་མནན་བཏང་ནི་རེད། དེ་ཡིན་ན་དྲང་སྲོང་ཆེན་པོ་ཁྱབ་འཇུག་ག། ད་དྲང་སྲོང་ཆེན་པོ་ཁྱབ་འཇུག་ཟེར་གོ་ནོ་འུ་ཟོ་གཟའ་ར་ཟླ་བ། གཟའ་གིས་བཟུང་བཏང་ཟིག་ཟེར་གོ་ནོ་དེ་ཟེར་གོ་ནི་རེད། དེ་མགོན་སྐྱབས་བཅོལ་གཏོང་རྒྱུ་ན་ཅི་མ་རུང་། ད་དྲང་སྲོང་བ་མཆོད་པ་རྫ་གི་མི་ཕམ་ནི་ཟིག་མི་ཁས་ནི་ཟིག་ཡིན་ན་ཆོག་གོ་ཟེར་དུས། འགན་དེ་བཟང་མོ་གི་སེམས་མ། ཡ། མོའི་ཟེར་ལུགས་འདི་ལྟ་རྒྱུ་ན། བདག་ཅག་རྒྱུ་སྐར་གྱི་ཁྲོད་ན་ཟེར་གོ་ནོ་འདི། སྐར་ཚོགས་མང་བོ་ཁི་ཆོའི་བཙུན་མོ་ཆོ་ཟེར་གོ་གི། ཆ་ཤས་ཡོངས་སུ་རྫོགས་པའི་ཟླ་བ་ཟེར་གོ་ནོ་དེ། རྒྱལ་པོ་ཟླ་བའི་སེང་གེ་ཟེར་གོ་ནོ་ད་ཡིན་རྒྱུ། ལྔ་གསུམ་གི་བར་དུ་འཕེལ་འཕེལ་ནས་ཟེར་གོ་ནོ་འདི། ཟླ་བ་ཡར་ངོའི་ཚེས་པ་15ཟེར་གོ་ནོ་ཡིན་རྒྱུ། 14འི་ཐོ་རངས་ཁ་ཉི་མ་གིས་བཟུང་བཏང་ད་ཟེར་གོ་ནོ་དེ། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཟེར་གོ་ནོ་ད་ཡིན་རྒྱུ། གཟའ་ཁྱབ་འཇུག་ག་མགོན་སྐྱབས་བཅོལ་ན་ཟེར་གོ་ནོ། ང་སྐྱབས་བཅོལ་ན་ཟེར་གོ་ནོ་ཡིན་རྒྱུ། མཆོད་པ་སླད་ནས་སྦྱོར་ཟེར་གོ་ནོ། གཟུགས་ཀྱི་ཉི་མ་མེད་པར་གཏོང་ཐུབ་ན། ང་ལ་བྱ་དགའ་འཐུང་ཟས་ཡིད་ཚིམ་པ་ཟིག་སྟེར་ར་ཟེར་གོ་ནོ་གི་གོ་བརྡ་སྤྲོད་གོ་ནི་ད་རེད་བསམ་མེ། འགན་དེ་བཟང་མོ་གིས་རིགས་ངན་གི་བུ་མོ་ཕྱིར་ར་འདི་ཟེར་ཟིག། ཡ་བཙུན་མོ་ལགས། ཁྱོད་གསུང་ནོ་དེ་ངོ་མས་བདེན་གི། སྔོན་ཡིན་ན། བཙུན་མོ་ཁྱོད་གཙོ་མཛད་པའི་བཙུན་མོ་500བོ་རྒྱལ་པོ་ཁོང་རིག་གི་ཐུགས་བརྩེ་ཆེན་པོ་ཡོད་ནི་ལ་ཁ། ནང་སྒོས་སུ་བཙུན་མོ་ཁྱོད་རྒྱལ་པོ་ཁོང་རིག་གི་སྐུ་མདུན་ན་དུས་རྒྱུན་མི་ཆད་དུ་བཞུགས་བསྡད་ཡོད་ནི། ད་ད་སྐབས་གཟུགས་ཀྱི་ཉི་མ་འདི་ཐོན་གི་ནས་བཟུང་སྟེ། ཁྱེད་ཅག་བཙུན་མོ་ཁྱོད་རྒྱལ་པོའི་སྐུ་མདུན་ན་མི་ཐར་གི། རྒྱལ་པོའི་སྐུ་མདུན་ན་ཆེད་དུ་དྲ་ཕོ་བྲང་ནང་ར་འགྱོ་རྒྱུ་དཀའ་མོ་ཟིག་འདུག། ཁྱོས་བཤད་ནོ་ཤིན་ཏུ་བདེན་གི། ད་ངས་མོ་མེད་པ་ཡེད་རྒྱུ་དཀའ་ཚེགས་ཆེན་པོ་ཟིག་མེད་གི་ར། ད་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ངས་མེད་པར་གཏོང་རྒྱུ་ང་དཀའ་ཚེགས་ཆེན་པོ་ཟིག་མེད་གི་ར། ཨོ་དེའི་བྱ་བ་དེ་སྒྲུབ་ན་ར་ཆོག་གི། ད་ཁྱེད་རྣམས་ཐུགས་ཁྲལ་མི་མཛད་པར་བཞུགས། ད་ཁྱེད་ཆོས་སེམས་ཅན་ཡེད་གི་མ་འདུག་ག་བཞུགས་ཟེར་ཟིག། དེ་ནས་འགན་དེ་བཟང་མོ་ཟེར་རྒྱུའི་ཨ་ཡེ་དེ། གླུ་གར་ལ་ཤིན་ཏུ་མཁས་ནི། ད་པི་ཝང་ར་གླིང་བུ། རྫ་རྔ་ལ་སོགས་པ། རོལ་མོ་གི་རིགས་རྣམ་པ་སྣ་ཚོགས་བསམ་གྱིས་མི་ཁྱབ་པ་ཁྱེར་རེ། རྒྱལ་པོའི་ཕོ་བྲང་གི་མདོ་འགག་ག་སོང་བས། སྙན་པའི་རོལ་མོ་གི་སྒྲ་བརྡུངས། བདེ་བའི་གར་བསྒྱུར། དགའ་བའི་བྲོ་འཆམ། དེ་ཡེད་དུས། དེའི་སྒྲ་བརྡུང་གོ་ནོ་ར་བྲོ་འཆམ་གོ་ནོའི་སྒྲ་དབྱངས་དེ་རྒྱལ་པོའི་ཕོ་བྲང་གི་ནང་གི་གོ་བས། རྒྱལ་པོ་ཟླ་བའི་སེང་གེ་ཡང་ལས་དབང་གི་མནར་མེད་ལ་བརྟེན་ནས་བར་ཆད་ཀྱི་མགོ་རྩོམ་མས། དེའི་སྒྲ་དབྱངས་ཀྱི་རོལ་མོ་དེའི་ནང་མགོ་འཁོར་རེ་རྒྱལ་པོ་གིས་བཤད་ཚིག། ཡ། འགན་དེ་བཟང་མོ་ཁྱོད་གླུ་གར་ར་མཁས་གི། དེ་ཡིན་ན་མོ་ནང་དེ་བས་ནས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་སྐྱོ་རོགས་འདུག་རོགས་ཟིག་བྱོས་ཟེར་ཟིག། དེ་ནས་འགན་དེ་བཟང་མོ་གིས་རྒྱལ་པོ་ཡབ་ཡུམ་གཉིས་ཀ་གླུ་དང་གར་གྱི་མཆོད་པ་འབུལ་བས། གཟུགས་ཀྱི་ཉི་མ་གི་སྐྱོ་རོགས་ཡིན་ནི། ཉི་མ་འཇའ་ནོ་ར་མཉམ་དུ། བརྙས་ཤིང་ཧུ་མིག་གོར་བྱེད་པའི་རྫས་ངན། ད་གཟོད་ལོག་འགྱོ་ནོ་ཧུ་མིག་འགྱོ་ནོ་གཟི་འགྱོ་ནོ། དེ་མོ་གི་རྫས་ངན་པ་ཟིག་སྣ་ཁ་32། རྒྱལ་པོ་འཁོར་དང་བཅས་པ་ཐམས་ཅད་ཀྱི་ནང་བཏབ་བཏང་ངེ། ད་གན་དྷེ་བཟང་མོ་དེ་རིགས་ངན་བུ་མོའི་ཁྱིམ་མ་བུད་སོང་ཟིག་ད་ཕྱིར་ར་སོང་ངེ་ཆི་ཟེར་ལ་ཟེར་ན། དོ་དགོང་ནམ་གུང་གི་ཧར་འཇའ་ཟིག་ག་ད་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ངས་མེད་པར་བཏང་བཏང་བ། ད་ཁྱོས་ང་དྲིན་ལན་ཨ་ཙི་ཟིག་གསོ་རྒྱུ་ཁྱོས་བརྗེད་ཉན་ནི་མ་རེད། དེ་ཟེར་ནས་ཁི་གཉིས་ཀྱིས་ཡིད་སྤྲོ་བའི་གཏམ་གླེང་ཡེ་གོ་གི། དེ་ནས་གན་དྷེ་བཟང་མོ་ནམ་ཕྱེད་ཙམ་ཟིག་ག་གཤོག་པ་འདོམ་པ་གསུམ་ཙམ་ཟིག་ར། གསེར་གྱི་གྲི་གུ་གཅིག་ད་གསེར་གྱི་གྲི་ཁུག་ན་འདྲ་ཟིག་ཡིན་སོག་གྱི་མིག་གི་ཁུག་ཟིག་ན་འདྲ་ཟིག་དེ་ཁྱེར་རེ་རྒྱལ་པོའི་ཕོ་བྲང་ན་སོང་ཟིག་རྒྱལ་པོ་འཁོར་དང་བཅས་པ་རྣམས་ནི། གཉིད་བྲ་བོ་ངུས་པའི་དུ་བ་ལྟར་ཡལ་ཏེ། གཉིད་ཟེར་གོ་ནོ་ཆི་ཟིག་རེད། སྲན་མ་ངུས་ནོ་དུ་བ་ཡར་སོང་ནོ་ལྟར་དུ། མི་དགེ་རྫས་ངན་སྣ་ཁ་32་འོ་ཟོ་གང་བཏབ་བཏང་མི་ཤེས། རྒྱལ་པོ་ར་བཙུན་མོ་རྣམ་པ་གཉིས་ཀྱིས་ཆོས་དང་འབྲེལ་བའི་གསུང་གླེང་གི་ཁ་བརྡ་ཡེ་ནས། གླུ་གར་གྱི་མཚན་ཐུབ་ཐུབ་ཡེ་ལས་བསྡད་བཞག་གོ་གི། དེ་དུས་གན་དྷེ་བཟང་མོ་གི་སེམས་མ་ཨ་ཡ་མཚན། སྔོན་ཆད་ཡིན་ན། ངའི་བརྙས་ཤིང་ཧུ་མིག་གོར་བྱེད་པའི་རྫས་ངན་32་བོ་འདིས། ལང་པ་ཟིག་ཕོག་པ་ཙམ་གྱིས་ཐམས་ཅད་ཉིན་མཚན་གསུམ་ཙམ་ཟིག་གཟི་འགྱོ་ར། ད་ཐེངས་རྫས་ངན་དེ་མོ་ཟིག་བཏབ་ན་སྨུག་རྒྱུ་ལྟ་ཅི། རྫི་མ་ཟིག་སྒུག་ཐུབ་གི་མེད་གི། འདི་ཆི་ཟིག་གི་རྒྱུ་མཚན་ཡིན་ན། འདི་གཟུགས་ཀྱི་ཉི་མ་གི་བྱིན་རླབས་ཡིན་ནི་ན། འདི་ནུས་མཐུ་ཅན་ཟིག་ཡིན་ནི་ན། འདི་གྲུབ་པ་ཐོབ་པའི་རྣལ་འབྱོར་མ་ཟིག་ཡིན་ནི་ན། ཡང་མིན་ན་འདི་གནོད་སྦྱིན་མོ་ཟིག་ཡིན་ན། ཡང་མིན་ན་འདི་ཚོང་བའམ་དབང་ཕྱུག་གི་བུ་མོ་ཟིག་ཡིན་ནི་ན། དེ་མིན་ད་ཟེར་དུས་འདི་སྲུང་བ་སྲ་མོ་ཟིག་ཡོད་གི། ད་མི་དགེ་ལུས་ཁམས་སྲུང་བྱེད་གི་སྲུང་བ་ཟབ་མོ་ཟིག་ཡོད་ཟིག་གང་ལྟར་ན། འདི་རྟོག་དཔྱོད་ཨ་ཙི་ཟིག་མ་ཡེ་དུས་འགྲིག་གི་མེད་གི་བསམ་མེ། མོ་རིགས་ངན་གི་བུ་མོའི་དྲུང་དུ་སོང་ནས། གན་དྷེ་བཟང་མོ་གི་མདང་ནུབ་གི་རྒྱུ་མཚན་དེ་ཞིབ་མོ་ཡེ་བཤད་ཟིག་རིགས་ངན་གི་བུ་མོས། ད་ནི་མོ་འདེབས་དགོ་ན། སྐྲ་ཧབ་དགོ་ན་རྩིས་ཡེ་དགོ་ན། ད་ཁྱོས་ལྟོས་ཟེར་དུས། གན་དྷེ་བཟང་མོ་གིས་གཟུགས་ཀྱི་ཉི་མ་འདི་ཆི་ཟིག་ཡིན་ནི་ན་བསམ་མེ་རྟོག་དཔྱོད་ལེགས་པོར་བྱའོ་ཟེར་ནས། མངོན་ཤེས་ཀྱི་གབ་རྩེ་གསལ་བའི་མེ་ལོང་ཟིག་ཡོད་ནོ་དེ་གདན་ན་བཏང་། རིག་པ་ངོས་འཛིན་གྱི་བསྡུས་ཐམས་ཅད་པོ་ཐུར་ར་བཅད་མེ། གསལ་བ་ཐོ་བརྩེགས་ཀྱི་མདའ་མོ་དེ་མཐོང་བ་ཀུན་གྲོལ་དར་མཚོན་གྱིས་བཏགས། ལོ་ཁྱིམ་60་གི་རྩིས་སྐོར་ལ་སོགས་པ་རྒྱ་དཀར་ནག་གི་རྩིས་ཐམས་ཅད་ཀྱི་སྒོ་ནས་གཏན་ལ་ཕབ་བས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་འབྱུང་ཁུངས་དེ་རྩིས་ཟིག་བལྟས་དུས། ཐམས་ཅད་པོ་ཁ་མཐུན་ནས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ལ། སྒྲུབ་ཤིང་སྲུང་བ་ཐམས་ཅད་ལས་མཆོག་ཏུ་གྱུར་པ་སྲུང་བ་ཟབ་མོ་ཟིག་ཡོད། ད་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་ལག་ན། ད་གཟོད་སྲུང་བྱེད་པོའི་སྲུང་འཁོར་ཟབ་མོ་ཟིག་ཡོད། དེ་ར་ཁ་མ་བྲལ་ན། ཁྱོའི་རྫས་ངན་32་ཟེར་གི་ར། མཐའ་བཞི་གི་དམག་ར། བདུད་དང་བདུད་ཀྱི་རིགས་ཀྱིས་གླགས་མི་རྙེད་ཟེར་ནི་ཟིག་རྩིས་གི་ནང་བབས་བཏང་ཟིག་དེ་ནས་ཡང་ཉི་མ་དེའི་ཕྱིར་ཉིན། གན་དྷེ་བཟང་མོ་ར། རིགས་ངན་གི་བུ་མོ་གཉིས་ཀྱིས་གྱེས་ཁ་ཡེ་ནས། གླུ་དང་གར་རྩེ་བྱེད་ཀྱི་རོལ་མོ་གི་ཆས་རྣམ་པ་སྣ་ཚོགས་ཁྱེར་རེ་རྒྱལ་པོའི་ཕོ་བྲང་ནང་བུད་སོང་ཟིག་དེ་དུས་རྒྱལ་པོ་ཟླ་བའི་སེང་གེ་གིས། ཡ་གན་དྷེ་བཟང་མོ་ཁྱོད་གླུ་གར་ལ་མཁས་གི། གཟུགས་ཀྱི་ཉི་མའི་དྲུང་ང་སོང་བ་གླུ་གར་རྩེ་ཟེར་ཟིག་དེ་ནས་གན་དྷེ་བཟང་མོས་གླུ་གར་རྩེ་ནས། ཙི་གེ་ཟིག་རྩེ་བཏང་ནོ་འཕྲོ་གི། གཟུགས་ཀྱི་ཉི་མ་གི་དྲུང་གི་གན་དྷེ་བཟང་མོ་བསྡད་ལས། ད་སྙིང་ཉེ་ཉེ་ར་ཤ་ཚ་ཚ་གི་གཏམ་མང་བོ་བཤད་ཟིག་ལྷག་པར་དུ་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ལ་གན་དྷེ་བཟང་མོ་གིས། ད་མངའ་འོག་གི་འབངས་སྐྱོང་ཚུལ་བཟོ། རྒྱལ་པོ་ཁོང་རིག་ག་གུས་པ་བཀུར་སྟི་གི་ཞབས་ཏོག་ཡེ་ཚུལ་བཟོ། ཕྱི་ནང་གི་བློན་པོ་ཐམས་ཅད་ལ་བཀའ་བསྒོ་ཚུལ་ལ་སོགས་པའི་བསླབ་བྱ། སྙིང་ཞུ་ཞུ་འདྲ་བ་མང་བོ། སེམས་མ་འབབ་ནས་སྐད་ཆ་ཏག་ཏག་བཤད་ཟིག་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཡང་སྤྱིར་ན་ལོ་ཚོད་ཆུང་ནི་རེད། ནང་སྒོས་སུ་བུད་མེད་ཀྱི་རིགས་ཡིན་ནོའི་སྟོབས་ཀྱིས། གན་དྷེ་བཟང་མོའི་གཏམ་དེ་ཤིན་ཏུ་བདེན་གི་བསམ་མེ། དགའ་སྤྲོ་དང་བཅས་པའི་སྒོ་ནས། བག་ཕེབས་པའི་ངང་ནས་ཁོ་གཉིས་ཀྱི་གཏམ་སྐད་ཆ་མང་བོ་ཧར་བཤད་ཚུར་བཤད་ལས་ཟིག་དེའི་མི་ཚད་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས། སྦྲང་ཆང་ར་བུར་ཆང་ལ་སོགས་པ། ད་སྦྲང་རྩིའི་ཆང་ར་བུ་རམ་གྱི་ཆང་ལ་སོགས་པ་གན་དྷེ་བཟང་མོ་བྱིན་ནས། དེ་ནས་མོ་དགའ་ཡེ་ནས་ཕྱིར་ར་རིགས་ངན་བུ་མོའི་ཁྱིམ་མ་བུད་སོང་ཟིག་ཉི་མ་དེའི་ཕྱིར་ཉིན་ཡང་སྔར་བཞིན་དུ་ཡོང་བས། རྒྱལ་པོ་གི་འགན་འདྲེ་བཟང་མོ་གཟུགས་ཅན་ཉི་མ་གི་སྐྱོར་རོགས་བྱོས་ཟེར་ཟིག། ཡང་གླུ་གར་གི་རྩེད་མོ་སྔར་བཞིན་དུ་བྱས་ནོ་རྫ་གི་འགན་འདྲེ་བཟང་མོ་གི་བཙུན་མོ་བཤད་ཟིག། ཡ། བྲམ་ཟེ་བུ་མོ་གཟུགས་ཅན་ཉི་མ་ལགས། ད་སྐབས་ཀྱི་སྙིགས་མའི་དུས་ཀྱི་རྒྱལ་སྲིད་འདི་ངོ་མས་སྐྱོང་རྒྱུ་དཀའ་ནི་རེད། ཁྱོའི་སྙིང་གཏམ་བུ་ལ་མ་བཤད། ཁ་འདོན་དགྲ་ལ་ཡང་མི་བྱ། ཁྱོའི་ངོ་བསྟོད་གཉེན་ལ་ཡང་མ་བྱེད། སྡུག་བསྔལ་ཡོད་ན་འབངས་ལ་ར་མ་བྱེད། ཁྱད་པར་དུ་ཁྱོད་འདི་ན་རྒྱལ་པོ་གི་ཐུགས་རྩིས་འདི་མོ་ཟིག་ཆེ་དོ་ནོ། འབངས་འཁོར་གཡོག་ཐམས་ཅད་ཀྱིས་ཁྱེད་ཀ་བརྩེ་སེམས་འདི་མོ་ཟིག་བཟུང་བའི་བརྩི་འཇོག་ཡེད་གོ་ནོ། གཞན་གྱི་རྒྱལ་པོའི་སྐུ་མདུན་ན་ཡོང་ནས་བར་ར་ཕྲ་མ་ར་དབྱེན་གཅིག་གིས་མཁར་རྫུན་བཤད་ནི་ར་ཡོད་ནི་རེད། དེའི་སྟབས་ཀྱིས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཁྱེད་ཀྱིས་རང་གི་སྐུ་གཟུགས་དེ་ནམ་ཡིན་ན་ཏོག་སོ་མཐོན་པོ་ཡིན་འདུག་གོ། ལྷག་པར་དུ་ཁྱོད་འདི་ཕེབས་ཀྱི་ནས་བཟུང་སྟེ་རིགས་ངན་གྱི་བུ་མོའི་གཙོ་བོ་ལས་བཙུན་མོ་500་བོ་རྒྱལ་པོའི་སྤྱན་སྔར་ཐར་གི་ཡོད་ནི་མ་རེད། དེའི་མི་ཚད་ཕོ་བྲང་གི་ཐེམ་པ་ཡན་ཆད་ལ་ཐར་གི་མེད་གི། སྔོན་ཡིན་ན་ཁོང་ཐམས་ཅད་པོ་རྒྱལ་པོའི་སྤྱན་དུ་བརྩི་ཅིང་། རྒྱལ་པོ་ར་ཡར་བཤད་མར་བཤད་མཉམ་རྩེ་མཉམ་འདུག་གིས་བསྡད་བཞག་ནི་རེད། ད་ནི་ཁོང་ཐམས་ཅད་ཀྱི་སེམས་ཀྱིས་མ་བཟོད་པར་ཟ་མ་གི་ནང་དུག་བཏབ་ནི་ར་ཡོད་ན་ཐང་། བློན་པོ་ལ་ལ་ལྐོག་གི་གྱེས་ཁ་ཡེ་ནས། ཨོ་ཁྱེད་ཀ་གནོད་འཚེ་གཏོང་རྒྱུ་གི་ཉེན་ཁ་འདྲ་བྱུང་གི་ཡོད་ན་ར་ཐང་། ཟ་མ་ཟ་ན་ར་ཆི་ད་པ་ད་ཟ་མི་ཉན། ཐམས་ཅད་ལ་ལྟ་ཡག་བརྟག་ཡག་ཡེད་དགོས་ནི་རེད། ལྷག་པར་དུ་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ། ཁྱེད་ཀྱི་སྐུ་གཟུགས་འདི་གྲོགས་མེད་ས་གི་ཁེར་མོ་མི་བཞུགས་རྒྱུ་གལ་ཆེ། ངས་འདི་ཟེར་གི་ཟེར་བཤད་ཉན་ནི་མ་རེད། རྒྱལ་བློན་འཁོར་འབངས་གང་གི་རྣ་བར་ཡང་ང་འགན་འདྲེ་བཟང་མོ་གི་ཚིག་འདི་མོ་བཤད་གི་ཟེར་ནས་ཁྱེད་ཀྱིས་བཤད་མི་ཉན། ཟེར་དུས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས། ཡ་ཨ་མ་འགན་འདྲེ་བཟང་མོ། ཁྱོའི་གཏམ་གི་བདེན་ཟིག་ད་མེད་གི། ང་རང་གི་ལུས་སེམས་སྐྱེ་བའི་ཕ་མ་གི་ར་འདི་འདྲ་བའི་ཁ་ཚིག་གཏམ་རྩ་ངོ་མས་བཤད་ན་སློབ་རྒྱུ་དཀའ་གི། ང་ལ་ལུས་སེམས་སྐྱེ་བའི་ཕ་མ་གི་ཡང་འདི་ལས་དྲིན་ཆེ་བའི་ཁ་བརྡ་སྔོན་ཆད་ཡེད་མ་མྱོང་། དེ་ཟེར་དུས་འགན་འདྲེ་བཟང་མོ་གི་སེམས་མ། ཡ་ད་ཙི་གེ་ཟིག་འདུག་ཨ་ར། འདི་ང་གཡོ་ཁུག་ག་ལྷུང་རྒྱུ་ངོ་མ་རེད་བསམ་མས། ཡང་འགན་འདྲེ་བཟང་མོ་གི་བཤད་ཟིག། ཡ་ང་ཡི་བཙུན་མོ་དང་བོ་ཁྱོས་གཅིག་ཉོན། རིགས་ངན་གྱི་བུ་མོའི་གཙོ་བོ་ནས་བཙུན་མོ་500་ཐམས་ཅད་ཀྱིས་ཁྱོད་ངོ་མས་བཤད་ན་ཁུ་ཆུ་སྙིང་གི་ནང་གི་རྡོ་གི་ལོག་དོ་ནི་རེད། སྙིང་གི་ལག་གི་ཉེ་ཚ་གི་ལོག་དོ་ནི་རེད། ཁྱོད་འདི་ཐོན་གི་ནས་བཟུང་སྟེ་ཁུ་ཆུ་སྙིང་ལངས་སོང་ནོ་སྡུག་བསྔལ་ཡོད་ནི་རེད། ད་ཁུ་ཆུ་ཡང་ངན་སྔགས་བོན་པོ་འདྲ་དེ་མོ་མགོ་བཏགས་གི། ད་སྔགས་པ་ནི་འདྲ་བོན་པོ་ནི་འདྲ་དེ་མོ་མགོ་བཏགས་གི། ད་ནན་པ་རྒྱག་ནི་ན་འདྲ། གསོར་འཕེན་ནི་ན་འདྲ། ད་དམོད་རྒྱག་ནི་འདྲ། དེ་མོ་གི་བྱ་བ་ར་ཡང་སྒྲུབ་ན་ཐང་། ངེད་རང་བུད་མེད་ཨ་ཡིག་གི་རིགས་འདི་བསམ་པ་ངན་ནི་རེད། བྱ་བ་གི་མཐའ་ཆུང་ནི་རེད། དེ་དག་ཐམས་ཅད་ལ་ར་ཁྱོས་གཟབ་གཟབ་ཡེད་དགོས་ནི་རེད། དེ་དག་རྣམས་ཀྱི་ལྡོག་པ་ལ་ཁྱོས་དཀོན་མཆོག་གསུམ་ལ་མཆོད་པ་འབུལ་རྒྱུ་ར་བླ་མ་བཟང་བོ་དབང་ལུང་ཞུ་རྒྱུ། བསོད་ནམས་དཔལ་སྐྱེད་ར་སྲུང་བ། སྒྲུབ་ཤིང་སྲུང་བ་ལ་སོགས་པ་རང་གི་ལུས་ཁམས་སྲུང་བྱེད་དེ་མོ་རེ་དགོས་ནོ་གལ་ཆེ་ནི་རེད། དེ་ཟེར་དུས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས། ཡ་ཨ་མ་འགན་འདྲེ། གཞན་པ་ཐམས་ཅད་པོ་ཁྱོས་བཤད་ནོ་བདེན་གི། སྔོན་གྱི་ཆ་ལ། ང་རང་གི་ཡབ་སྒོམ་ཆེན་པའི་མི་དང་མི་མ་ཡིན་པ་གང་གིས་ཀྱང་གནོད་པ་མི་ཐུབ་ནི་སྲུང་བ་ཟབ་མོ་ཟིག་ང་གནང་བཞག་ཡོད། དེས་ཐུབ་རྒྱུ་ར་ཟེར་ཟིག། ད་འགན་འདྲེ་བཟང་མོ་གི་ར་ཁ་ནང་གི་ཚིག་དེ་ལེན་རྒྱུའི་ཆེད་དུ་ད་སྐད་ཆ་དཀའ་མོ་རྣམ་པ་སྣ་ཚོགས་རྒྱང་ང་བསྐོར་རེ་བཤད་ནོ་ཤེས་གི་རེད། དེ་དུས་འགན་འདྲེ་བཟང་མོ་གི་སེམས་མ། ད་ནི་མོ་ངའི་དབང་དུ་བསྡུ་ཐུབ་སོང་ནི་རེད་བསམ་མས་སྤྲོ་བ་སྐྱེས་ནས། སྤྱི་ཚོགས་གི་བལྟས་ན་ད་དད་པ་སྐྱེས་བཏང་ནོ་ད། ངོ་མས་བཤད་ན་ལུས་གི་བ་སྤུ་བཟོ་ལྡེམ་གོ་གི་བསམ་ཆེ་གི་དད་པ་ཟིག་སྐྱེ་གོ་གི་བསམ་ཆེ་ཟེར། དེའི་རྣམ་འགྱུར་དེ་མོ་ཟིག་བསྟན་ནས་འགན་འདྲེ་བཟང་མོ་གི་གཟུགས་ཀྱི་ཉི་མ་བཤད་ཟིག། ཨོ། ལགས་སོ་ལགས་སོ་བཙུན་མོ་ལགས། ངས་མདང་དགོང་གཉིད་ལམ་ཡག་པ་ཟིག་རྨིས་ད་མོ། ད་དེ་རིང་གི་གཏམ་འདི་གོ་རྒྱུ་བལྟས་ནི་རེད། ཁྱོད་དེ་མོ་སྲུང་བ་ཟབ་མོ་བྱིན་རླབས་ཅན་ཟིག་ཡོད་ན། ང་བྱིན་རླབས་ཟིག་བྱས་ན་ཆོག་ནི་ཨེ་རེད། ངའི་མགོ་གཅིག་བཞག་བཏང་ན་མི་ཆོག་ག། ཟེར་དུས་གཟུགས་ཀྱི་ཉི་མ་གིས། གཞན་པ་ཡིན་ན་ངས་ཁྱོད་བསྟན་བཏང་ན་ཆོག་གོ་ར་ར། ཡབ་སྒོམ་ཆེན་པ་གིས་ང་སྲུང་བ་ཁྱད་འཕགས་ཅན་འདི་སུ་ལ་ཡང་མ་སྟོན་གསུང་གི། སྙིང་ཉེ་བའི་རྒྱལ་པོ་ར་ཤ་ཁྲག་ནས་ཆད་པའི་བུ་དང་བུ་མོ་ཡང་མ་སྟོན་ཟེར་གི། དེའི་སྟབས་ཀྱིས་ངས་དམ་བཅའ་བཞག་ཡོད་ནི་རེད། ཁྱོའི་སེམས་མ་མི་དགའ་བ་མ་སྐྱེ། ངས་ཁྱོད་སྟོན་ཉན་ནི་མ་རེད་ཟེར་ཟིག། འགན་འདྲེ་བཟང་མོ་གིས་ཨོ་ལེ་ཡིན་ལེ་ཡིན། ཡབ་སྒོམ་ཆེན་པ་དེ་ཕྱག་འཚལ་ལོ། ཁྱོའི་ཡབ་སྒོམ་ཆེན་པ་དེ་ནི་བྱིན་རླབས་ཆེ་ཞིང་དགོངས་པ་མཐོ་ནི་ཟིག་ཡིན་ཟིག་ད་ལྷ་ཆོས་བྱས་ན་མྱི་ཆོས་གསེར་གི་བྱོས་ཟེར་ནོ་ད་ཆི་མ་བདེན། ཡབ་སྒོམ་ཆེན་གི་གསུང་བ་ད་ལྷབ་ཙིག་ཆེ་འདྲེ། རྒྱལ་པོ་བསྟེན་ན་ར། བཀའ་བློན་འབངས་འཁོར་ཐམས་ཅད་རྒྱལ་པོ་དབང་ནོ་མ་ཟད་དྲ་ཁྱོད་རང་ཡང་རྒྱལ་པོ་དབང་བས། རྒྱལ་པོ་གི་ཁྱོའི་ལག་གི་འཕྲོག་འགྱོ་འགྱོ་དོགས་ནི་ཡིན་འགྱོ། བུ་དང་བུ་མོ་བསྟེན་ན། ཕ་མ་གི་ནོར་ཡོད་ཚད་པོ་བུ་བའི་དྲུག་ག་ཐེམ་གོ་ནི་རེད། ཡང་ཁྱོའི་ལག་གི་བླང་འགྱོ་འགྱོ་དོགས་གོ་ནི་ཡིན་འགྱོ། ར་ར་ང་འགན་དེ་བཟང་མོ་གི་ཁྱོའི་ལག་གི་འཕྲང་ང་འཕྲོག་ན་ནི་མི་ཐུབ། བརྐུས་ན་ནི་མི་ལོན། གཙང་ན་ནི་མི་སྟེར། སུ་གང་ལ་ཡང་ངས་གསུང་བ་འདིའི་རྒྱུ་མཚན་ཟིག་བཤད་ལས་ཟིག་ཅི་མེད་གི། ཅིས་ཀྱང་ང་བྱིན་རླབས་ཟིག་ཞུ་ཐུབ་རྒྱུ་ན་ད་ངི་སེམས་གི་དད་པ་རི་མོ་ཨེ་རེད་ཟེར་ཟིག་གཟུགས་ཀྱི་ཉི་མ་གི་སེམས་མ། བདེན་འགྱོ་བདེན་གི་བསམ་མེ། དེ་ན་ཨ་མ་འགན་དེ། ངི་རིན་ཆེན་ཤེལ་གྱི་འཕྲང་ང་འདི་མོ་ཟིག་ཡོད་གི་ཟེར་ནས་ཁྱོས་གཞན་ན་མི་བཤད་རྒྱུ་གལ་ཆེ་ནི་རེད། ཁྱོས་དམ་བཅའ་འཇོག་དགོ་ཟེར་ནས། དེ་ནས་མུ་ཏིག་གི་འཕྲང་ང་དེ་འགན་དེ་བཟང་མོའི་ལག་ག་བཞག་བཏང་ཟིག་འགན་དེ་བཟང་མོ་གི་འཕྲང་ང་ལག་ག་བཟུང་ཡེ། མགོ་ཐང་མ་གསུམ་མ་བཞག་ཡེ། སྐུ་ཡི་སྒོ་ནས་བྱིན་གྱིས་རློབས་ཤིག་ཟེར་ཁ་ཡེ། ཡང་སྐེ་ཐང་མ་གསུམ་མ་བཞག་ཡེ། ངག་གི་སྒོ་ནས་བྱིན་གྱིས་རློབས་ཤིག་ཟེར་ཁ་ཡེ། ཡང་སྙིང་ཁ་བཟོ་ལན་གསུམ་སྦྱར་རེ། ཐུགས་ཀྱི་སྒོ་ནས་བྱིན་གྱིས་རློབས་ཤིག་ཟེར་ནས། ཡང་མཆན་ཁུང་བཟོ་བསྡུས་ནས། སྐུ་ར་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་སྒོ་ནས་བྱིན་གྱིས་རློབས་ཤིག་ཟེར་ནས། སེམས་ཀྱི་ནང་གི། ད་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་ལག་གི་འཕྲང་ང་དེའི་རིང་ཐུང་ར་ཆེ་ཆུང་། མང་ཉུང་གི་དབྱིབས། ལྟ་ཡག་ཟིག་བཏང་ངེ། ད་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་ལག་ག་ཕྱིར་ར་བཞག་བཏང་ཟིག་སླར་གཟུགས་ཀྱི་ཉི་མ་རང་གི་ཕྱག་ཏུ་བཟུང་ནས། འགན་དེ་བཟང་མོ་གི་ཡང་གཟུགས་ཀྱི་ཉི་མ་བཀའ་དྲིན་ཆེ་ད་ཟེར་རིགས་ངན་གི་བུ་མོའི་རྩིབ་བ་བུད་སོང་ཟིག་གཤེད་མ་བུ་རུ་བརྫིས་པ་ཡིས་སྟོབས་ལྡན་དཔའ་བོ་འཇོམས་པར་འགྱུར། གཡོ་ཅན་དྲང་བོར་སྨྲ་བ་ཡིས་བློ་གྲོས་ལྡན་པ་དམངས་སུ་འབེབས་ཟེར་གོ་ནོ་འདི་རེད། དེ་ཟེར་ན་ཆི་ཟེར་གོ་ནི་རེད། སྲོག་གཅོད་ནོའི་གཤེད་མ་དེ་ད། ཨོ་རང་གི་བུ་ཡིན་ནོ་རྫུན་མ་ཡིན་ལེ། གཡོ་ཁུ་ག་ཧེང་གི་ཡོང་ན་ད་སྟོབས་དང་ལྡན་པའི་དཔའ་བོ་ཡིན་ནི་ཚང་མ་ར་ད་འཇོམས་འགྱོ་ནི་རེད་ཟེར་གོ་གི། གཡོ་སྒྱུ་ཅན་ན་དྲང་མོ་གི་གཏམ་བཤད་བཏང་ན། བློ་གྲོས་ལྡན་པའི་མཁས་པ་སུ་ཡིན་ནི་ཚང་མ་ར་ད་ང་བའི་དབང་འགྱུར་སོང་ནི་རེད། དེ་ཡིན་ན་འགན་དེ་བཟང་མོ་གི་རིགས་ངན་གི་བུ་མོའི་ཁྱིམ་མ་སོང་བས། ད་ཁྱོད་རྒྱལ་པོའི་བང་མཛོད་དབང་འདོད་གི་མོ། ཁྱོད་སོང་བ་མུ་ཏིག་གི་རིགས་ཐམས་ཅད་པོ་ཁྱེར་ར་ཤོག་ར། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ལ་མུ་ཏིག་གི་འཕྲེང་བ་ཁྱད་འཕགས་བྱིན་རླབས་ཅན་ཟིག་ཡོད་གི། ཐོག་མར་གཟུགས་ཀྱི་ཉི་མ་གི་ལག་གི་འཕྲེང་བ་དེ་ལེན་ཐུབ་པའི་དགོ་གི་ཟེར་ཟིག། དེ་མ་ཐག་ཏུ་རིགས་ངན་གི་བུ་མོ་དེ་མགོ་ལ་མྱེ་ཤོར་བ་ལྟར། སྐེའི་རིང་ས་རིང་ས་ནས་ཐར་བབས། མཐོང་ས་མཐོང་ས་ནས་མཆོང་བས། རྒྱལ་པོ་གི་རིན་པོ་ཆེ་གི་བང་མཛོད་གི་ནང་གི་མུ་ཏིག་མཁར་གཞོང་བདུན་ཁྱེར་རེ་ཐོན་བཏང་ཟིག། མུ་ཏིག་གི་འཕྲེང་བ་དེ་ཐམས་ཅད་ནས་ནང་ནས་ཟ་ཡེ། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་འཕྲེང་བ་ཇི་ལྟ་བ་ཟིག་ལས། འགན་དེ་བཟང་མོ་གི་འཕྲེང་བ་དེ་མཆན་ཁུང་ནང་བཅུག་གི། རིགས་ངན་གི་བུ་མོ་ར་ཇུས་ངན་པ་མང་བོ་ཡེ་ནས་ཡང་རྒྱལ་པོའི་ཕོ་བྲང་ནང་འགན་དེ་བཟང་མོ་གི་གླུ་གར་གི་ཆས་ཐམས་ཅད་པོ་ཁྱེར་རེ་བུད་སོང་ཟིག། རྒྱལ་པོ་གི་ཡ། འགན་དེ་བཟང་མོ་ཁྱོད་གླུ་གར་ར་མཁས་གི་མོ། གཟུགས་ཀྱི་ཉི་མ་གི་སྐྱོར་རོགས་ཞེས་གསུངས་དུས། འགན་དེ་བཟང་མོ་གི་སྔར་བཞིན་དུ་གླུ་གར་གི་མཆོད་པ་ཕུལ་ལས། གཟུགས་ཀྱི་ཉི་མ་གི་རྩིབ་བ་སོང་ཟིག། ད་ཐུགས་དགའ་སྐྱེད་དྲ་བློ་དྲི་སྐྱེད་གི་ཁ་བརྡ་མང་བོ་ཡེ་ནས། ཁྱད་པར་དུ། འགན་དེ་བཟང་མོ་གི་ཡང་གཟུགས་ཀྱི་ཉི་མ་བཤད་ཟིག། ཁྱོའི་བླ་མ་དེ་ད་ངོ་མའི་བྱིན་རླབས་ཅན་ཟིག་རེད། ངས་མདང་སུམ་ཉི་ལམ་ཉིས་ནོ་ཤིན་ཏུ་བཟང་གི། ཉི་ཟླ་ཁོང་དུ་ཤར་ནི་ཟིག་ཉིས་ད། རྒྱ་མཚོ་ཧུབ་གི་འཐུང་ནི་ཟིག་ཉིས་ད། རི་བོ་སྲས་སུ་ཟོས་ནི་ཟིག་ཉིས་ད། རྒྱུ་སྐར་འཕྲེང་བ་བརྒྱུད་ནི་ཟིག་ཉིས་ད་ཟེར་ཟིག། ཉི་ལམ་དེ་ངོ་མ་ཡིན་བཏང་ཟིག། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཡང་བར་ཆད་བདུད་ཀྱི་དབང་དུ་སོང་ནས། མོའི་ཉི་ལམ་དེ་རྟོག་དཔྱོད་སོགས་གང་ཡང་མཛད་རྒྱུ་སེམས་མ་མ་ཤར་ཟིག། མི་རྒན་ཉི་ལམ་དེ་རྫུན་བཤད་ནི་མིན་ཟིག། དྲང་མོ་ཡིན་པ་ཐུགས་ལ་དགོངས་སོ། དེ་ནས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི། ཨོ་ཁྱོའི་ཉི་ལམ་ཤིན་ཏུ་བཟང་གི། ངའི་ཡབ་སྒོམ་ཆེན་པ་དེ་ནི་གྲུབ་པ་ཐོབ་པའི་རྣལ་འབྱོར་བ་ཆེན་པོ་ཡིན། ངོ་མ་ཡིན། ཟེར་ནས་ཡབ་ཀྱི་ཡོན་ཏན་མང་བོ་བཤད་ཟིག། འགན་དེ་བཟང་མོ་གི་ཨོ་ལགས་སོ་སྐྱབས་སུ་མཆིའོ། དེ་རིང་ཡང་ང་བྱིན་རླབས་ཟིག་ཞུ་གི་ཞུགས་ན་མི་ཆོག་ག། ང་ཡང་ཁྱོའི་ཡབ་སྒོམ་ཆེན་པ་དེ་ལ་ངོ་མས་དད་པ་ར་དང་བ་གུས་པ་གསུམ་པོ་ཡིད་སེམས་གཏིང་གི་སྐྱེ་གི། མ་འོངས་པ་ན་ཁྱོའི་ཡབ་སྒོམ་ཆེན་པ་དེ་མཇལ་རྒྱུའི་སྨོན་ལམ་ཟིག་འདེབས་དགོ་གི་ཟེར་དུས། གཟུགས་ཀྱི་ཉི་མ་གི་སེམས་མ། མྱི་གཞན་གིས་བཤད་ན་གན་དྷེ་བཟང་མོ་འདི་ཆེ་ལ་གནག་ནོ་ལས་རྒྱུ་མང་ནོ། དེ་མོ་གི་ཨ་ཡེ་ངན་པ་ཟིག་ཡིན་གྲབས་བཤད་རྒྱུ་ཡོད་གི་ར། ད་ཐེངས་འདིའི་མོས་པ་ར་གུས་པ་འདིའི་དད་པ་ཅིག་ལྟ་རྒྱུ་ན། འདི་དཀོན་མཆོག་གི་བྱིན་རླབས་འཇུག་པའི་རྟགས་ཡིན་ནམ། འདི་ཨ་ཡེ་ངན་པ་ཟིག་ད་མ་རེད། མོ་ཡང་ཆོས་ལ་དད་ན་ཅི་མ་རུང་སྙམ་ནས་མུ་ཏིག་གི་ཕྲེང་བ་དེ་ཡང་མར་གི་ལག་བཞག་བཏང་ཟིག། དེ་ནས་གན་དྷེ་བཟང་མོ་ཤིན་ཏུ་དགའ་ཡེ། སྔར་བཞིན་དུ་མགོ་ར་མགྲིན་པ་སྙིང་ཁ་མཆན་ཁུང་ཐམས་ཅད་དུ་བྱིན་རླབས་མཛད་ཚུལ་ཡེ་ནས། རིགས་ངན་གི་བུ་མོ་ར་གྲོས་ངན་ཡེ་ནས་ལས་ནོ་གི་ཕྲེང་བ་དེ་ར་བརྗེས་ནས། ཕྲེང་བ་རྫུན་མ་བོ་དེ་གཟུགས་ཀྱི་ཉི་མ་གི་ལག་བཞག་བཏང་ཟིག། གཟུགས་ཀྱི་ཉི་མ་གི་ཕྲེང་བ་ཁྱད་འཕགས་དེ་གན་དྷེ་བཟང་མོ་གི་མཆན་ཡོག་ག་བཅུག་གེ། ཡ་བཙུན་མོ་ལགས། ད་ཁྱོའི་ཕྲེང་བ་དེ་ཆད་མེད་ནོ་འཐོར་མེད་ནོ། མ་ཉན་པར་ཁྱོའི་ལག་ཕྱིར་ར་བཞག་བཞག་ནོ་དེར། རྒྱལ་པོ་ར་དཔོན་པོའི་རིགས་འདི་བཀའ་གཉན་ནི་རེད་དབང་བཙན་ནི་རེད། རྗེས་ནས། ཡང་ངའི་མགོ་མི་འཕྲོད་པའི་གྱོད་ངན་པ་རེ་ཡོང་ན་དཀའ་མོ་རེད། ད་ཁྱེད་ཀྱི་ཕྲེང་བ་ཕྱིར་ར་འཕྲོད་དོ་ནོ་དེ་རེད་ཟེར་ནས། ད་གན་དྷེ་བཟང་མོ་དགའ་ཡེ་ཉི་མ་ཕྱི་རོ་ཐོན་དུས་སྐེ་ཁ་ནས་མཆོང་བཞིན་ཡེ་ནས་རིགས་ངན་གི་བུ་མོའི་ཁྱིམ་མ་བུད་སོང་ཟིག། བློ་གྲོས་ལྡན་པ་འདི་ལྟ་བུའི་བླ་མའི་བཀའ་ལ་མི་གནས་པར། གློ་སྙིང་དགྲ་ལ་བྱིན་ནོ་འདི་བུད་མེད་རིགས་སུ་སྐྱེ་བའི་ལན་ཟིག་གོ་གི། བློ་གྲོས་ལྡན་པ་ཟེར་ན་ཡོན་ཏན་འཛོམས་པ། ཡོན་ཏན་དང་ལྡན་པའི་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་འདི་ལྟ་བུ་ཟིག་གིས། རང་གི་བླ་མ་གི་གསུང་བཞིན་ནོ་བཀའ་བཞིན་དུ་མི་གནས། རང་གི་གློ་སྙིང་བླངས་ཡེ་དགྲ་བོའི་ལག་བཞག་ནོ་འདི། འདི་ཨ་ཡེ་བཟང་གི་སྐྱེ་བ་བླངས་བཏང་ནོ་གི་ལན་སོང་ནི་ད་ཡིན་རྒྱུ་རེད་ཟེར་གོ་གི། འདིའི་གཏམ་འདི་ལྷ་ཡུལ་ཐམས་ཅད་ན་གྲགས་གོ་གི། གན་དྷེ་བཟང་མོ་གི་ད་ཕྱིས་བཤད་ནོའི་ཉི་ལམ་དེ་ཡང་བརྟག་དཔྱད་ཡག་པ་ཟིག་ཡེ་རྒྱུ་ན། ཉི་ཟླ་ཁོག་ན་ཤར་གོ་གི་ཟེར་ནོ་དེ། རྒྱལ་པོ་ཡབ་ཡུམ་གཉིས་ཀ་ཁོག་ག་བསྡུ་རྒྱུ་གི་རྟགས་རེད། རྒྱ་མཚོ་ཧུབ་གིས་འཐུང་གོ་གི་ཟེར་ནོ་དེ། འཁོར་འབངས་ཐམས་ཅད་ལ་བདེ་སྐྱིད་ཉམས་གི་འཇུག་རྒྱུའི་རྟགས་རེད། རི་རབ་ཟ་མ་ཡེ་གོ་གི་ཟེར་ནོ་དེ། རྒྱལ་པོའི་བང་མཛོད་འཇོམས་རྒྱུ་གི་རྟགས་རེད། རྒྱུ་སྐར་འཕྲེང་བ་རྒྱུན་གོ་གི་ཟེར་ནོ་དེ། བློན་འབངས་སྡུག་ག་སྦྱོར་རྒྱུ་གི་རྟགས་རེད་ཟེར་ནས། ས་ཕྱོགས་གཞན་པ་ན་བྲམ་ཟེ་བརྟག་མཁན་མང་བོས་བཤད་གོ་གི། ལུང་ཕྱོགས་མི་གཅིག་སའི་ཡུལ་ཕྱོགས་གཞན་པ་ཐམས་ཅད་ན་གཏམ་དག་གླེང་གོ་གི། དེ་ནས་གན་དྷེ་བཟང་མོ་གིས་རིགས་ངན་གི་བུ་མོ་དེ། ད་ནི་རང་རེའི་ལག་ཏུ་གསང་བ་ཟབ་མོ་དེ་ཐོབ་སོང་ནི་རེད། ད་ཡུན་རིང་མ་འགོར་ར་ཁྱོའི་བསམ་པ་འགྲུབ་གི་འཇུག་ག་ཟེར་ནས། དེ་ནས་ཡང་མོའི་གླུ་དང་གར་གྱི་ཆས་ཐམས་ཅད་པོ་ཁྱེར་རེ། རྒྱལ་པོའི་ཕོ་བྲང་གི་ནང་བུད་སོང་ཟིག། རྒྱལ་པོ་གིས་གན་དྷེ་བཟང་མོ་ལ་ཉི་མ་གི་སྐྱོ་རོགས་བྱོས་གསུངས་ནས། ཡང་སྔར་ལྟར་དུ་གླུ་བླངས་གར་འཆམ། གཟུགས་ཀྱི་ཉི་མ་ལ་ཐུགས་གང་དགྱེས་གི་གསུང་གླེང་མང་བྱས་ནས། ཉི་མ་མཇལ་ཡེ་འགྱོ་ཁ་རྒྱལ་པོ་འཁོར་དང་བཅས་པ་ལ། ད་ད་ཞིག་གི་མཉེས་ཤིང་དམིགས་སྐོར་བྱེད་པའི་རྫས་ངན་32་བོ་བཏབ་བཏང་ངས། རིགས་ངན་གི་བུ་མོའི་ཁྱིམ་མ་བུད་སོང་ཟིག། ནམ་གུང་གི་ཧན་ཆི་ཟིག་ག་གན་དྷེ་བཟང་མོ་གིས་ཕྱག་པ་ར་གྲི་གུག་ཁྱེར་རེ། རྒྱལ་པོའི་ཕོ་བྲང་ནང་སོང་དུས། རྒྱལ་པོ་འཁོར་དང་བཅས་པ་མྱི་གི་རོ་ལྟར་དུ། གཡོ་འགུལ་མེད་པར་མགོ་ཡར་སྟོན་མར་སྟོན་ནས་ལོག་འདུག། དེའི་སྐབས་དེ། རྒྱལ་པོའི་གླང་པོ་ཆེ་རབ་བརྟན་སྣ་ལུ་ཁྲི་ལྟར་དམར་བ་ཟེར་རྒྱུ་ཟིག། ད་རྒྱལ་ཁབ་དེ་ན་ཡོད་ནི་རིན་པོ་ཆེ་གི་གླང་ཆེན་ཟིག། གསེར་གྱི་དྲ་བ་ར་དྲ་ཕྱེད་ཀྱིས་བརྒྱན་འདུག་ནི་ཟིག་ཡོད་ནོ་དེ། གན་དྷེ་བཟང་མོ་གིས་བསད་བཏང་ངས། གླང་ཆེན་གི་རོ་ཕོ་བྲང་གི་ནང་ང་ཁྱེར་ཡོང་ངས། གླང་པོ་ཆེ་གི་ཁོག་སྟོད་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་གཡས་གཞོགས་བ་བཞག། ཁོག་སྨད་གཡོན་གཞོགས་བ་བཞག། ནང་ཅོ་ཐམས་ཅད་པོ་སྔས་མགོ་སྤུངས། གཟུགས་ཀྱི་ཉི་མའི་ཁ་ནང་ང་ཁྲག་བསྐུས་ནས། ཁ་ཕྱིར་ར་འཁོར་རེ་རིགས་ངན་གི་བུ་མོའི་ཁྱིམ་མ་བུད་སོང་ཟིག། ཕྱི་ཉིན་ནམ་ལངས་ངས་རྒྱལ་པོ་གཉིད་ཀྱིས་ཅིག་སད་དུས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་དང་པོ་གཉིད་མ་སད་ཟིག། རྒྱལ་པོ་ཉི་མའི་དྲུང་བ་སོང་ཅིག་ལྟ་དུས། ཨ་ཧ་ཧ། རྒྱལ་ཁབ་དེ་མེད་ཐབས་མེད་པའི་གླང་པོ་ཆེ་དག་བསད་ལས། བཙུན་མོ་གི་ཕོ་བྲང་དེ་སྲིན་པོའི་གྲོང་ཁྱེར་ལྟ་བུ་ཟིག་ཡིན་ནས། གླང་ཆེན་ཁོག་སྟོད་ཁོག་སྨད་བཅད་ལས་ཧར་ནང་ཚུར་ནང་གཡུག་གི། ནང་ཅོ་ཐམས་ཅད་སྔས་མགོ་སྤུངས་བཞག་ནོ་རིག་དུས། རྒྱལ་པོ་འཇིགས་ཤིང་བྲེད་ནས། སྔ་ན་སྒོམ་ཆེན་གིས་ཀྱང་། འདི་མྱི་གི་ཞི་མོ་ཟིག་མིན་ཟེར་གོ་ད། འདི་གནོད་སྦྱིན་ནམ་སྲིན་པོའམ་ཤ་ཟ་མོ་ཟིག་རེད། ད་འདི་ར་ཡུན་རིང་དུ་འགྲོགས་ན་ངའི་རིགས་རྒྱུད་ལ་གནོད་ཅིང་། འཁོར་འབངས་ཐམས་ཅད་པོ་སྟོངས་སུ་འགྱོ་རྒྱུ་རེད་བསམ་མས། རྒྱལ་བོ་ཟླ་བའི་སེང་གེ་གི་རལ་གྲི་ཤུབ་ཀྱི་བྱང་ངས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མའི་སྐེ་གཅོད་གི་སོང་དུས། རྒྱལ་ཁབ་དེ་སྨན་མཁན་ནེ་ཙོ་ཟིག་ཡོད་ནོ་དེ། གར་ཡོང་ཆ་མེད་ཀྱི་རྒྱལ་བོའི་སྐུ་མདུན་ན་ཡོང་བས། ཡ། རྒྱལ་བོ་ཆེན་པོ་ཁྱོད་ང་གཅིག་ཉོན། བྱ་བ་ཐམས་ཅད་པོ་རྟ་གཡག་སྟག་གཡག་ལས་སྒྲུབ་དགོས་ནི། བྱ་བ་མ་རྟོགས་པ་ལ་བྱེད་མི་རུང་། གླང་རྫི་དང་ནི་བྱ་རོག་བཞིན་ཟེར་ཟིག། བྱ་བ་ཐམས་ཅད་པོ་སྟག་གཡག་མ་ཡེ་ལས་ན། གླང་རྫི་ར་བྱ་རོག་གི་དཔེ་ལྟར་དུ་རེད་ཟེར་དུས། རྒྱལ་བོ་གི་ཡ་ནེ་ཙོ། འོ་ན་བྱ་རོག་ར་གླང་རྫི་གི་དཔེ་དག་གོ་ཆི་ཟིག་རེད། ཁྱོད་ང་ཅིག་ཤོད་དྲ་ཟེར་དུས། སྨན་མཁན་ནེ་ཙོ་གི་བཤད་ནི། རྒྱལ་བོ་མ་བཞེངས་གདན་ལ་བཞུགས། རལ་གྲི་ཆེན་པོ་ཤུབས་སུ་ཆིག། དེ་ནས་བཤད་ཀྱིས་ཞུ་བ་དང་། རྒྱལ་བོས་དེ་བཞིན་བགྱི་ཟེར་བཞུགས། ནེ་ཙོ་གི་ཡ། དེ་ན་རྒྱལ་བོ་མ་བཞེངས་གདན་ཐོག་གི་བཞུགས། རལ་གྲི་མ་བཞེངས་ཤུབས་བ་བསྡུས། དེ་ནས་ངས་བྱ་རོག་ར་གླང་རྫི་གི་དཔེ་བཤད་ལ་ཟེར་དུས། རྒྱལ་བོ་གི་དེ་ཆོག་གོ་ཟེར་ཐང་ང་བསྡད་བཏང་ཟིག། དེ་དུས་སྨན་མཁན་ནེ་ཙོ་གི། དང་བོ་བ་གླང་རྫི་བོ་གཅིག། བ་གླང་མང་བོ་འཚོལ་ཕྱིན་པས། གླང་གཅིག་ཐོར་ནས་འཚོལ་དུ་སོང་། གླང་ནི་མ་རྙེད་བཀྲེས་ཤིང་ལྟོགས། ཨུ་ཐུག་ཐང་ཆད་གསུམ་འཛོམས་ནས། རི་སུལ་གཅིག་ན་ཆུ་ཕྲན་གཅིག། བབས་ནས་ཏཱ་ལའི་འདབ་མའི་དཀྱིལ། འཐུང་དགོས་བསམ་ནས་དེར་བསྡད་པས་ཟིག་གོ། དེ་ཆི་ཟིག་ཟེར་ནི་རེད་ཟེར་ན། སྔུན་སྔུན་ཟིག་ག་བ་གླང་གི་རྫི་བོ་ཟིག་ཡོད་ནི་རེད། ཉིན་ཅིག་བ་གླང་མང་ང་ཟིག་བོར་སོང་བས་ཁིར་ག་བཙལ་གི་སོང་ནི་རེད། གླང་ངམ་ལག་མ་རྙེད་ལ། དེ་ནས་ཁིར་ག་ལྟོགས་པས་སྐོམ་མས། ད་ཨུ་ཐུག་ནི་རེད་ཐང་ཆད་ནི་རེད། དེ་ནས་རི་སུལ་ས་ཟིག་ན་ཆུ་ཕྲན་ཆུང་ཆུང་ཟིག་བཞུར་གོ་གི། ཆུ་ཟིག་ཕྲ་བུ་ཕྲ་བུ་ཟིག་བཞུར་གོ་གི། ཆུ་དེ་འཐུང་རྒྱུ་ཟེར་ན་འཐུང་རྒྱུ་ཆེ་ཟིག་མེད་གི། དེ་ནས་སྡོང་བོ་ཏཱ་ལའི་ལོ་མ་ཟིག་ཁྱེར་ཡོང་བས། ས་ཟིག་ག་ཁུག་ཁུག་ཟིག་ལས་བཏང་བས། དེའི་ནང་ང་སྡོང་བོའི་ལོ་མ་ཟིག་བཏང་བཏང་བས། སྡོང་བོའི་ཆ་ལོ་དེའི་ཁ་ཆུ་དེས་གང་དུས་ཁིར་གི་འཐུང་རྒྱུ་ཡིན་བསམ་མས། ད་ཆུ་བཞུར་གོ་ནོ་དེའི་རྩིབ་གི་སྣ་རེ་བསྡད་བཞག་ཟིག། ཆུ་ཙིག་གེ་བོ་དེ་བཞུར་རེ་ཡོང་བས་སྡོང་བོའི་ཆ་ལོ་གི་ཁ་གང་ཆེ་ཡི་གོ་དུས། བྱ་རོག་ཟིག་གང་ཚ་གི་འཕུར་ཡོང་ནས་མ་ཤེས་ད། བྱ་རོག་ཟིག་འཕུར་ཡོང་བས་ཁིར་གི་གསོག་བཞག་ནོའི་ལོ་མ་གི་ནང་གི་ཆུ་དེ་གཤོག་པ་གི་སྣེ་མོ་གི་གཅིག་རྒྱབ་ཡི་གཏོར་བཏང་ཟིག། ཡང་ཁིར་གི་ལོ་མ་དེ་འོར་བཏང་ཡི་ལས། ཆུ་སྔར་བཞིན་དུ་གསོག་བཞག་དུས་ཡང་བྱ་རོག་དེ་ཡོང་བས་གཏོར་བཏང་ཟིག། དེ་དུས་གླང་རྫི་དེ་སྤོ་ལངས་ཡི་དབྱུག་པ་གི་གཅིག་རྒྱབ་བས། བྱ་རོག་གི་མགོ་གཅིག་ཕོག་གི་བྱ་རོག་དེ་གི་བསད་བཏང་ཟིག། དེ་ནས་གླང་རྫི་གི་སེམས་མ། འདི་ཆི་ཟིག་ཡིན་ན་མི་ཤེས་གི། ཆུ་འཐོར་རྡོ་སོའི་ས་ཆ་ཐམས་ཅད་ལ་ལྟ་རྒྱུ་ན་རྩྭ་ཐམས་ཅད་པོ་སྐམ་གི་ད། སེམས་ཅན་ཐམས་ཅད་པོ་ཤི་དོ་གི། ཆུ་དེ་ལ་ཀ་ཧོག་ཚུལ་ཐམས་ཅད་པོ་ཤི་དོ་གི། འདི་ནི་གང་ཡིན་མི་ཤེས་བསམ་མས། ཆུ་ཙིག་གེ་ཟིག་བཞུར་གོ་ནོ་དེའི་འབྱུང་ཁུངས་དེ་ལས་སོང་དུས། ལུང་བ་དེའི་ཧུག་ཏོ་ན་ཙན་དན་གི་སྡོང་བོ་ཆེན་པོ་ཟིག་ག་དུག་སྦྲུལ་ཙིག་གཅིག་གཉིད་ལོག་དོ་གི། ཆུ་དེ་དུག་སྦྲུལ་དེའི་ཁ་ནང་ན་བཞུར་གོ་གི། ཁིར་གི་ཆུ་དེ་འཐུང་གཏོང་རྒྱུ་ན། ཁིར་ག་ཤི་འགྱོ་གི་མོ། བྱ་རོག་དེས་འཐུང་གི་མ་ཤེས་ག་ཁིར་གི་སྲོག་སྐྱོབ་བཏང་ནི་རེད་ར། ཁིར་གི་དབྱུག་པ་གི་རྒྱབ་བས་བྱ་རོག་དེ་བསད་བཏང་ནི་རེད། ད་རྫ་གི་འགྱོད་པ་སྐྱེ་གི་ར་བྱ་བ་ཚར་སོང་ཟིག། བཟང་ལན་ངན་གི་འཇལ་ནོའི་བྱ་བ་དེ་མོ་བཤད་རྒྱུ་ཡོད་ནི་རེད། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་བྱ་བ་འདི་ཡང་ཅི་ཡིན་མི་ཤེས། རྒྱལ་བོ་ཁྱོས་རྟོག་དཔྱོད་ཞིབ་མོ་ཟིག་བྱོས་ཟེར་དུས། རྒྱལ་བོ་གི་དེ་ཡང་བདེན་གི་ཟེར་ནས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་སྔས་མགོ་སོང་བས། ཡ་ཉི་མ། ཁྱོད་གཉིད་འདི་མོ་ཟིག་ཆེ་ནོ་ཆི་རེད། གཉིད་ལམ་འདྲ་ཨེ་གཉིད་ད་ཡར་ར་ལོངས་ར་ཟེར་ནས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་ལག་པ་གཡས་པ་གི་ཡར་ར་འཐེན་བཏང་ཟིག། གཟུགས་ཀྱི་ཉི་མ་གཉིད་སད་ལས། ཀྱེ་མ་རྒྱལ་བོ་ཆེན་པོ་ལགས། ཆི་ཟིག་དག་གོ་ཡིན་ནི་ན་ང་གཉིད་གཅིག་བརྗིད་ནོ་དེ་ཡ་མཚན་ཟིག་རེད། གཉིད་ལམ་ར་གར་གཉིད་འདིར་གཉིད་ཅང་མེད་གི། དྲན་པ་གཏན་ནས་མི་ཚ་གི།